ད་དེ་དེ་ལ་བལྟས་ཡ་ད་པཉྩ་ར་ཡ་ཨ་བ་བྷོ་ད་ན་ཡ་སྭཱ་ཧཱ་ཟེར་དགོས་ཀྱི་ཅི་ད་དེ་ལ་དེ་རང་རེད་མ་གཏོགས་ཆོས་པའི་གི་དེ་ད་དེ་ལ་དེ་ནི་དོན་དག་རེ་རེ་དེ་བཞག་བསྡད་ན་ད་ཅི་དགོས་པའོ་ཅི་མིན་གི་ཅི་ཨེ་ཤེས་མི་ཤེས་ད་དེ་ཡང་ཅི་མིན་གི་རེད། འདི་འགྲེལ་བ་འདྲ་ཁ་ཤས་འདུག་དེ་དེ་དག་ཐམས་ཅད་ནང་ལ་ཅི་འགྲེལ་བཤད་འདྲ་ཅི་མིན་གི་ད་རྡོག་རྡོག་འདི་རེད། དཀོན་མཆོག་གསུམ་གྱི་བདེན་པའི་མཐུ་དང་ནུས་པ་དེ་ལ་བརྟེན་པ་མ་ཟད་པ་ད་རྫོགས་པའི་སངས་རྒྱས་ཐམས་ཅད་ཟེར་ན་མི་འགྲོ། རྩ་བ་གསུམ་ཟེར་ན་ཐམས་ཅད་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ནུས་མཐུ་ཐམས་ཅད་ཀྱི་ད་བདེན་ཚིག་བདེན་པ་གྲུབ་པའི་གི་སྨོན་ལམ་བཏབ་ཡོད་པ་ཐམས་ཅད་དེ་དམིགས་བསལ་སྔགས་གཅིག་གི་རྣམ་པར་ཅན་དུ་ཚུར་བཞེངས་དགོས་རྒྱུ་ཅན་དེ་ལ་དེ་ནི་བདེན་ཚིག་གྲུབ་པའི་གཟུངས་སྔགས་ཟེར། འོ་ད་དེ་རེད། ཏདྱ་ཐཱ་པཉྩ་དྲ་ཡ་ཨ་བ་མོ་ད་ན་ཡ་སྭཱ་ཧཱ་ཟེར་ཏེ་གཟུངས་སྔགས་བརྗོད་པ་སོང་། ད་དེའི་གཟུངས་སྔགས་དེ་བརྗོད་ནས་སྨོན་ལམ་གང་བཏབ་པའི་རེ་བ་གང་ཡོད་པའི་མཐའ་ལ་འདི་བརྗོད་པ་ཡིན་ན་ད་ཁྱོད་ལ་རེ་བ་ཡོད་པ་དེ་མི་འགྲུབ་པ་སྲིད་ཀྱི་མ་རེད་ཟེར་བཞག་རྒྱུ་འདྲ་བོ། ཁྱོད་སྨོན་ལམ་བཏབ་ཚད་ཐམས་ཅད་དེ་ད་མི་འགྲུབ་པ་དེ་རྩ་ནས་བསླུ་སྲིད་ཀྱི་མ་རེད་ཟེར་ནས། ད་བསླུ་མི་སྲིད་པའི་གི་ཆེད་དུ་ལ་དེ་གསང་ཡི་གེ་སྔགས་ཀྱི་རྣམ་པ་ཅིག་བཞེངས་དགོས་རྒྱུ་གི་ནུས་མཐུ་ཅན། འོ་ད་དེ་འདྲ་ཡིན་གསུངས་རྒྱུ། འོ་ད་དེ་རེད། ཏདྱ་ཐཱ་པཉྩ་དྲ་ཡ་ཨ་བ་མོ་ད་ན་ཡ་སྭཱ་ཧཱ་ཟེར་ཡ་དེ་ད་སྨོན་ལམ་གྲུབ་པའི་གི་གཟུངས་ཟེར་རྒྱུ་འོ་ངོ་མ་འདྲ་བོ་ད་དེ་རེད། ད་དེ་གི་གཞུང་འདྲ་བོ་དེ་ཆ་ཚང་བ་དེ་རྫོགས་ཚར་འགྲོ་གི་ཡོད་རེད། ད་དེ་རྫོགས་ཚར་བ་མ་ཟད་ད་འདི་ནས་མར་ལ་དེ་ནི་གལ་ཏེ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་སོགས་ཕྱག་འཚལ་བ་འདྲ་བོ་བྱས་ན་ད་དེ་ལ་དེ་ནི་ག་རེ་ཟེར་གི་རེད། ད་འདི་གི་སྔགས་དང་ནུས་པ་དེ་ལ་དེ་ནི་ངས་མིང་འདྲ་བོ་ག་རེ་བརྗོད་དགོས་རེད་ཟེར་ན། ད་འགྱུར་སྔགས་ཟེར་གི་ཡོད་རེད་པ། འགྱུར་སྔགས། གཟུངས་སྔགས་དེ་ལས་འགྱུར་སྔགས་ཟེར་མཁན་དེ་ག་རེ་ཟེར་གི་རེད། མང་པོ་འགྱུར་འགྲོ་བའི་སྔགས། ད་འདོན་པ་འདྲ་པོ་སྐྱ་ཡིག་འདོན་ཚར་བའི་གི་མཐའ་མ་ལ་འདི་བརྗོད་དགོས་པ་ཡིན་ན། དེ་ནི་དཔེ་མ་སྲིད་མང་པོ་ཅིག་བརྒྱ་འགྱུར་སྟོང་འགྱུར་བརྒྱ་ཕྲག་ཅིག་འདོན་དགོས་པ་ལྟ་བུ། སྟོང་ཕྲག་ཅིག་འདོན་དགོས་པ་ལྟ་བུ། འབུམ་ཕྲག་ཅིག་འདོན་དགོས་པ་ལྟ་བུ། དེ་འབུམ་འགྱུར་དང་བྱེ་འགྱུར་གྱི་སྔགས་སུ་ཁ་ཁ་བཤད་སྟངས་ཡོད་ནི་རེད་བ། དེ་ལྟ་བུ་རེད། དེ་འདི་ཚོ་ཐམས་ཅད་འགྱུར་སྔགས་ཅིག་རེད། འགྱུར་སྔགས་ནང་གི་གཙོ་བོ་གཅིག་རེད། དེ་ཕྱག་རྡོ་རྗེ་ཡིས་ཕུལ་ནས་འདི་གི་སྨོན་ལམ་དེ་བརྒྱབ་བཞག་པ་ཡིན་ན། ཕྱག་དེ་འབུམ་འགྱུར་དང་ཁྲི་འགྱུར་བྱེ་འགྱུར་ལ་སོགས་པ་དེ་འདྲའི་མང་པོ་འདུག་དེ་ཕུལ་དགོས་པའི་བྱིན་རླབས་དེ་འགྱུར་འགྲོ་གི་ཡོད་རེད། ད་ཕྱིར་འགྱུར་ཟེར་རྒྱུ་ཅན་དེ་འོང་ང་ཚོ་གི་གོ་དོན་དེ་འཕྲོད་མི་ཉན་འདུག་ཨ་མ་གཏོགས་ཡང་དེའུ་ཉེན་ཁ་འདྲ་ཅིག་འདུག་མི་ཚོ་གི་ང་ཕྱག་འབུལ་དགོས་ཀྱི་ཡོད་ཟེར་དང་། འབུམ་ལྔ་བསགས་དགོས་ཀྱི་ཡོད་ཟེར་དུས་ཙང་ནས་ཕྱག་ཡང་ཚ་རྡོག་པོ་ཅིག་ཕུལ། ཡང་འབུམ་འགྱུར་སྔགས་དེ་ཚར་གཅིག་འདོན་དགོས་ན་ད་ཕྱག་འབུམ་གྱི་གོ་ཆོད་འགྲོ་གི་ཚ་གར་ཞིག་ཕྱག་འབུམ་གྱི་རེད་འགྲོ་གི་འདུག་བསམ། དེ་འདྲའི་དྲན་བསྡད་མཁན་མང་པོ་འདུག་རེད། དེ་ནང་བཞིན་ཅིག་གིས་ཅིག་མཎྜལ་འབུམ་གཅིག་བསགས་དགོས་ཀྱི་ན་མཎྜལ་ཚར་གཅིག་འབུལ། དེའི་མཚམས་ནས་དེ་ནི་འབུམ་འགྱུར་གྱི་སྔགས་དེ་བཟླས་དགོས་པ། ད་སྔགས་ལ་བསླུ་བ་མེད་ཟེར། རྡོ་རྗེའི་སྔགས་ལ་བསླུ་བ་ནམ་ཡང་མི་སྲིད་ཟེར་ནས་དེ་རྒྱུད་སྡེ་མདོ་སྡེ་མང་པོ་ཅིག་གི་སྒོ་ནས་བཤད། བཤད་པ་བཞིན་དུ་བླ་མ་མང་པོ་བླ་རྒན་ཐམས་ཅད་ཀྱིས་མར་འགྲེལ་བཤད་བརྒྱབ་འོང་དུས་ཡང་ཅིག་འགྲེལ་བཤད་རྒྱག་རྒྱུ་ནོར་བསྡད་ཡོད་མ་རེད་དེ། དེ་གོ་བ་ལེན་མཁན་ཐམས་ཅད་ནོར་འགྲོ་བསྡད་ཡོད། འོ་ད་ང་རྒས་ཆེ་དེ་ཁོ་རྒྱུ་ཤ་རྒྱགས་ཆེ་དེ་ཁོ་དུ་ཐུག་གི་མི་འདུག་ནུ་གི་མི་འདུག་མདོར་ན་ད་ཅི་སྙིང་རུས་དང་ད་ཅི་ས་ཅི་སྒོ་ནས་མ་འདང་བ་རེད་བ། དེ་འབུམ་ལྔ་ནས་བསགས་དགོས་ཀྱི་ཡོད་རེད། དེ་འབུམ་ལྔ་འདྲ་ཅིག་མ་བསགས་ཅིག་སྔོན་འགྲོ་ཅིག་སྔོན་དུ་མ་སོང་ན་ནི། ཅིག་ག་རྫོགས་ཆེན་དང་ཕྱག་ཆེན་ལ་སོགས་པའི་ཉམས་ལེན་ཆེན་པོ་ཅིག་བྱེད་དགོས་བསམ་ན་ཁྲིད་ཀ་ཞུ་མི་ཐུབ། ཞུ་མི་ཆོག་ཉན་ཡང་མི་ཆོག་དེ་བླ་མ་ཐམས་ཅད་བསྟེན་རོགས་བྱེད་ཀྱི་ཡོད་མ་རེད། བསྟེན་ཆོག་གི་ཡོད་མ་རེད། བསྟེན་རོགས་མ་བྱས་པ་ཙམ་ཅི་མ་རེད། དེ་བསྟེན་མ་ཆོག་པ་སོང་བ་རེད་བ། ཁོ་དེ་གསང་སྔགས་པ་གི་ཆོས་ཀྱི་དེ་ག་རེ་ཡིན་ན། ཆོས་དང་མཐུན་པ་ཅིག་བྱས་ན་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་བའི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་ཆོས་ཆོས་བཞིན་དུ་བྱེད་དགོས་ཀྱི་རེད། ཆོས་ཆོས་བཞིན་དུ་བྱེད་ཟེར་བ་དེ་ཆོས་བཟོ་སྟངས་ལ་ཁྲིམས་ཡོད་རེད། སྒྲིག་ཡོད་རེད། འོ་དེ་སྒྲིག་ཁྲིམས་དེ་ཚུལ་བཞིན་དུ་སོང་ན་ཚུལ་ཁྲིམས་རྣམ་པར་དག་པ་ཟེར་བ་དེ་རེད་མ་གཏོགས་གཞན་གང་ཡོད་ནི་མ་རེད། འོ་དེ་གི་དབང་དུ་བྱས་ནས་ཚུལ་ཁྲིམས་སྲུང་བའི་བླ་མ་ཐམས་ཅད་དེ་ག་རེ་ཟེར་རེད། ཅིག་གི་ཁྲིད་ཀ་འདྲ་བོ་དང་སྙན་བརྒྱུད་ཀྱི་གདམས་པ་ལ་སོགས་པ་དེ་སོགས་ཐམས་ཅད་འདོད་པ་ཐམས་ཅད་ལ་དེ་ཐོབ་རོགས་བྱེད་དགོས། དེ་ཐོབ་པ་བྱེད་པའི་དོན་ད་གང་དྲག་བསམ་སྟེ་འབུམ་ལྔ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་བསགས་སྦྱོང་སྤེལ་སུ་བྱེད་འོང་། དེ་ནི་མི་ཐུབ་མི་མི་ཡོང་དུས་མཎྜལ་ཚར་གཅིག་འབུལ། འབུམ་འགྱུར་གྱི་སྔགས་དེ་འདི་ནི་མཎྜལ་འབུམ་གྱི་རེད་ཚར་ཡོད་སྣང་ཤར་འགྲོ་མི་འདྲ་ཅིག་འོ་ད་དེ་ནང་གི་གཅིག་གི་བླ་མའི་རྣལ་འབྱོར་ཚར་གཅིག་གཉིས་འདོན། དེའི་སྟེང་དུ་ལ་འབུམ་འགྱུར་སྔགས་དེ་འདོན་ཚར་དུས་བླ་མའི་རྣལ་འབྱོར་འབུམ་གྱི་རེད་ཚར་ཡོད་སྣང་ཤར། དེ་འདྲའི་ཟེར་དུས་དེ་འབུམ་རེད་འགྲོ་རེད་ཟེར་བའི་སྐད་ཆ་མ་རེད་གོ། ཕྱག་གཅིག་ཕུལ་ཚར་བའི་རྗེས་སུ་འབུམ་འགྱུར་སྔགས་དེ་འདོན་དགོས་ན་ཕྱག་འབུམ་རེད་འགྲོ་རེད་དེ་ཟེར་གི་ཡོད་མ་རེད། འོ་དེ་ནང་གི་ཅིག་མཎྜལ་ཚར་གཅིག་ཕུལ་དགོས་པ་དེའི་མཐའ་ལ་འབུམ་འགྱུར་གྱི་སྔགས་དེ་འདོན་དགོས་པ་ཡིན་ན། མཎྜལ་དེ་འབུམ་ལ་རེད་འགྲོ་རེད་ཟེར་གི་ཡོད་མ་རེད། བྱིན་རླབས་ཆེ་ཆུང་གི་ནུས་པ་ཆེ་ཆུང་ཆོད་རེད། དེ་ལ་བཤད་འདུག་གི་ཡོད་རེད། ནུས་པ། འབུམ་ལྔ་བསགས་ན་འབུམ་ལྔ་དེ་གཅིག་གཉིས་ཕྱག་གཅིག་གཅིག་ཕུལ་ན་ཕྱག་གཅིག་རང་རེད། དེ་100་རེད་འགྲོ་རྒྱུ་10་རེད་འགྲོ་རྒྱུ་ཅི་ཡོད། ཁྱོད་10་ཕུལ་ཡོད་མ་རེད་བ། 100་ཕུལ་རྩ་ནས་མེད་པར་100་ཅི་ཞིག་རེད་འགྲོ་དགོས་རེད། འབུམ་མ་ཕུལ་བར་དུ་འབུམ་རེད་འགྲོ་རྒྱུ་ཅི་ཡོད་མ་རེད། བྱིན་རླབས་ཀྱི་ནུས་མཐུ་ཅིག་ཡོད་རེད་བ། ནུས་པ་ཅིག་ནུས་པ་དང་ནུས་པའི་བྱིན་རླབས་ཟེར་ན་ག་རེ་ཟེར་ན། དེ་ལ་འགྱུར་འགྲོ་གི་རེད་ཟེར་རེད། དེ་འབུམ་འགྱུར་གྱི་སྔགས་དེ་མི་འདོན་པའི་ཐོག་ན་ཕྱག་100་ཕུལ་ན་100་ཕུལ་བའི་གི་དེ་བྱིན་རླབས་ཅིག་ཡོད་འདུག་གི་ཡོད་རེད། དཔེར་ན་ཤོག་དེ་གཅིག་ཕུལ་ནས་རྒྱ་འགྱུར་གྱི་སྔགས་དེ་འདོན་བཞག་པ་ཡིན་ན་བྱིན་རླབས་ཀྱི་ནུས་པ་འདྲ་པོ་དེ་ད་ཚོགས་བསགས་པའི་གི་ནུས་པ་སྒྲིབ་པ་སྦྱོང་བའི་གི་ནུས་པ་འོ་དེ་འདྲའི་གི་ནུས་པའི་བྱིན་རླབས་ཀྱི་ནུས་པ་འདྲ་པོ་དེ་དེ་ནས་ཤོག་འབུམ་འགྱུར་གྱི་སྔགས་དེ་འདོན་ཚར་དུས་འབུམ་གཅིག་ཕུལ་བའི་གི་བྱིན་རླབས་ནུས་པ་འདྲ་པོ་ཆགས་ནུས་པ་ཆེ་རུ་འགྲོ་གི་རེད་ཟེར། བྱིན་རླབས་ཆེ་རུ་འགྲོ་གི་རེད་ཟེར། འབུམ་ལོག་གི་ཆེ་རུ་འགྲོ་གི་རེད། འབུམ་འགྱུར་གྱི་ཆེ་རུ་འགྲོ་གི་རེད། དེ་བཤད་འདུག་གི་རེད་མ་གཏོགས་སྤྱོད་པའི་ཕྱག་འབུམ་རིང་འགྲོ་ཟེར་གི་ཡོད་མ་རེད། ཕྱག་འབུམ་ཕུལ་བའི་གི་དེ་ནི་ནུས་པ་དེ་རག་གི་རེད་ཟེར་རྒྱུ་འདྲ་བོ་དེ་བཤད་འདུག་གི་རེད། དེ་ཡིན་དུས་ད་ལ་འགྱུར་སྔགས་ཟེར་རྒྱུ་ཅན་འདི་སོགས་ཐམས་ཅད་བརྒྱ་འགྱུར་གྱི་སྔགས་སྟོང་འགྱུར་གྱི་སྔགས་ཁྲི་འགྱུར་འབུམ་འགྱུར་འབུམ་འགྱུར་གྱི་སྔགས་ཞལ་འགྱུར་གྱི་སྔགས་ལ་སོགས་པ་དེ་སོགས་ཐམས་ཅད་རྒྱལ་བ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་དུས་ཁོང་རྣམ་པ་རྣམས་གསུངས་ཡོད་རེད། དེ་སོགས་ཐམས་ཅད་བདེན་པ་རེད། བདེན་པའི་འདི་ཚིག་ལ་ནམ་ཡང་འགྱུར་བ་ལྷུང་བ་ཡོད་མ་རེད། དེ་ཡིན་ན་ཡང་དེ་སོགས་གོ་བ་ལེན་སྟངས་སྒོ་ནས་ནོར་ནས་དེ་འདྲ་དྲན་དུ་མི་འདུག་སྟེ་དེ་སོགས་ཐམས་ཅད་ཁ་ཁ་རེད། ད་མདོར་ན་འདི་གི་གསུང་རྒྱག་རྒྱུ་ཅན་གྱི་དོན་དག་འདི་ནས་མ་ལ་དེ་ནི་ག་རེ་ཟེར་གི་རེད། འགྱུར་སྔགས་ཟེར་རྒྱུ་ཅན་དེ་རེད། བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་ཁྲི་འགྱུར་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་བྱིན་རླབས་ནུས་པ་ཐམས་ཅད་དེ་ད་ཆེར་གཏོང་ཐུབ་ཀྱི་ཡོད་རེད། དཔེར་ན་བདེ་སྨོན་ཚར་འབུམ་གཅིག་འདོན་པའི་གི་བྱིན་རླབས་དེ། བདེ་སྨོན་ཚར་གཅིག་འདོན་པའི་གི་མཐའ་མ་ལ་འབུམ་འགྱུར་གྱི་དེ་ནི་སྔགས་དེ་བཟླས་དགོས་པ་ཡིན་ན་བྱིན་རླབས་ནུས་པ་དེ་བདེ་སྨོན་འབུམ་གཅིག་འདོན་པའི་གི་བྱིན་རླབས་དང་ནུས་པ་རག་གི་རེད་དེ་ཟེར་གི་ཡོད་རེད་མ་གཏོགས་ཚར་འབུམ་དེ་ཚར་གཅིག་འདོན་རྒྱུ་བྱས་ཏེ་ཚར་འབུམ་རིང་འགྲོ་གི་རེད་དེ་ཟེར་གི་ཡོད་མ་རེད། དེ་གཉིས་ཁ་ཁ་རེད། འོ་དེ་གཉིས་གོ་བ་ལེན་སྟངས་དེ་འཁྲུལ་རྒྱུ་མི་འདུག་མ་གཏོགས་དེ་ནས་ཡང་ཁ་ཤས་དེ་འདྲ་དེ་འདྲའི་གོ་ལོག་སྒྲ་ལོག་ཐོག་ནས་དེ་འཁྲུལ་འགྲོ་མཁན་དེ་འདྲའི་འདུག་བ། དེ་འདྲ་འདྲ་བོ་རེད་ཨེ་རེད་པས་ཟེར་ནས་ཚུར་དྲི་བསྡད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་སོགས་ཐམས་ཅད་ལ་དམིགས་བསལ་གྱི་གསལ་བཤད་འདྲ་བོ་དེ་སོགས་རེད། དེ་སོགས་མེད་ན་ཡང་བཟོ་བཟོ་བྱེད་རྒྱུ་དང་གོ་བ་ལེན་སྟངས་དེ་སོགས་ཐམས་ཅད་མ་འཁྲུལ་བ་དེ་གལ་ཆེན་པོ་རེད་བ། སུ་ཡིན་ན་དེ་ཡིན་དུས་དཀོན་མཆོག་གསུམ་ལ་ཕྱག་འཚལ་ལ་ད་འདི་ཕྱག་འཚལ་བའི་སྐད་ཆ་རེད་གོ། གཙོ་བོ་ཕྱག་འཚལ་བ་ཅིག་ལ་བཞག་ནས། ཕྱག་འཚལ་བ་དེ་གི་འཚལ་ཚར་བའི་གི་རྗེས་སུ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་སྭཱ་ཧཱ་ཟེར། ད་ངོ་མ་བཤད་ན་སྭཱ་ཧཱ་སྭཱ་ཧཱ་དེ་ཚང་མ་ལ་བཙུགས་དགོས་ཀྱི་ཡོད་རེད། རྒྱས་པ་བཤད་ན། དཔེར་ན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་གི་འདུག་བ། འདི་ནས་རྒྱས་པ་བཤད་ན་སངས་རྒྱས་དཀོན་མཆོག་ལ་ཕྱག་འཚལ་ལོ། ཆོས་དཀོན་མཆོག་ལ་ཕྱག་འཚལ་ལོ། དགེ་འདུན་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར། ཡང་ན་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ་ཟེར། ཡང་ན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། བསྡུས་བསྡུས་བཤད་དགོས་ན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། འོ་དེ་ཟེར་གི་ཆོག་གི་ཡོད་རེད་བ། དེ་ནང་བཞིན་རེད་གོ། འདི་ནས་མ་ལ་ན་མོ་མཉྫུ་ཤྲཱི་ཡེ། ན་མོ་མཉྫུ་ཤྲཱི་ཡེ་སྭཱ་ཧཱ། ན་མོ་སུ་ཤྲཱི་ཡེ་སྭཱ་ཧཱ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར། རྒྱས་པ་བཤད་ན་རེ་རེ་གི་འདི་མཐའ་ལ་སྭཱ་ཧཱ་སྭཱ་ཧཱ་སྭཱ་ཧཱ་ཟེར་ནས་རྩོད་དགོས་ཀྱི་ཡོད་རེད། དཔེར་ན་དཀོན་མཆོག་གསུམ་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ་ཟེར་དགོས་ཀྱི་ཡོད་རེད་བ། ཡིན་ན་བསྡུས་བསྡུས་བཤད་ན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་གི་འདུག་བ། དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་གཅིག་མ་གཏོགས་མ་ཟེར་ན་ཆོག་གི་འདུག་བ། དཀོན་མཆོག་གསུམ་དེ་བསྡོམས་ཀྱིས་ཆོག་གི་འདུག་བ། དེ་ལྟ་བུ་བྱས་ནས་འདི་ལས་མ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་ཡེ་ཟེར་གསུམ་བསྡོམས་ནས་མཐའ་མ་ན་སྭཱ་ཧཱ་ཟེར་ཡ་དེ་གཅིག་མ་གཏོགས་ད་མ་མཛད་པ་རེད་མ་གཏོགས་ཆུ་དོན་གྱི་སྒོ་ནས་རྒྱས་པ་བྱས་ན་འདི་ཟེར་དགོས་ཀྱི་ཡོད་རེད། དཔེར་ན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དགོས་ཀྱི་ཡོད་པ། ང་ཚོ་རེ་རེ་བཞིན་དུ། དེ་དང་མཐུན་པ་ཅན་གྱི་རེད། དེ་ཡིན་དུས་ན་མོ་མཉྫུ་ཤྲཱི་ཡེ་སྭཱ་ཧཱ། ན་མོ་སུ་ཤྲཱི་ཡེ་སྭཱ་ཧཱ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་རྒྱས་པ་བཤད་ན་དེ་ཟེར་དགོས་ཀྱི་ཡོད་རེད། ཡིན་ན་བསྡུས་བསྡུས་བཤད་ན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། སྐྱབས་སུ་མཆིའོ་ཚར་གཅིག་གིས་འཐུས་འགྲོ་གི་འདུག་བ། དེ་ནང་བཞིན་བཤད་ན་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་མཐའ་མ་ན་སྭཱ་ཧཱ་གཅིག་མ་གཏོགས་དེ་གསུངས་མི་འདུག་བ། འོ་དེ་རྒྱས་བསྡུས་ཙམ་གྱི་ཁྱད་པར་རེད་གོ། དེ་རྒྱས་པ་བཤད་ན་དེར་ཟེར་དགོས་ཀྱི་ཡོད་རེད། དེ་བསྡུས་པ་བཤད་དགོས་པ་ན་དེ་མ་མཛད་པའི་ཁྱད་འགྲོ་རྒྱུ་འདྲ་ཅི་མི་འདུག་བ། དཀོན་མཆོག་གསུམ་ལ་ཕྱག་འཚལ་ཟེར་ཚར་དུས་སངས་རྒྱས་དཀོན་མཆོག་ལ་ཕྱག་འཚལ་ལོ། ཆོས་དཀོན་མཆོག་ལ་ཕྱག་འཚལ་ལོ། ཆོས་དགེ་འདུན་དཀོན་མཆོག་དོན་དག་དེ་ཚང་ཚར་འདུག་བ། འོ་དེ་དང་གཅིག་པ་རེད། ད་ན་མོ་མཉྫུ་ཤྲཱི་ཡེ་སྭཱ་ཧཱ་ཟེར་དུས་ག་རང་ད་ན་མོ་ཟེར་བ་དེ་ནི་རྒྱ་འདི་སོགས་ཐམས་ཅད་སཾ་སྐྲྀ་ཏ་གི་རིགས། རྒྱ་གར་སཾ་སྐྲྀ་ཏ་ཡི་སྐད། ལྷ་ཡི་སྐད་ཟེར་དུས་ཀྱི་ཆེད་དེ་རེད། རྒྱ་གར་སཾ་སྐྲྀ་ཏ་ལྷ་ཡི་སྐད་ཀྱི་ཐོག་ནས་མར་ཟེར་འོང་དུས་ན་མོ་ན་མོ་ཟེར་བ་ནི་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་བའི་སྐད་ཆ་རེད། ང་ཚོ་བོད་སྐད་ལ་ཚུར་བསྒྱུར་དགོས་ན་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར། ན་མོ་ན་མོ་ན་མོ་ཟེར་དུས་ཀྱི་ཆེད་དེ་ཕྱག་འཚལ་ལོ་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར། འོ་དེའི་དོན་དག་དེ་རེད། དེ་མཉྫུ་ཟེར་བ་དེ་འཇམ་ཟེར་རེད། འཇམ། འཇམ་པ་ཅན། ད་དེ་འཇམ་པའི་དབྱངས་འདྲ་བོ་དེ་དཔེར་ན་མཉྫུ་ཤྲཱི་ཡེ་ཟེར་གི་རེད་བ། མཉྫུ་ཤྲཱི་དེ་འཇམ་པའི་དབྱངས་ཀྱི་སྐད་ཆ་རེད་བ། ལྷ་མིང་འཇམ་པའི་དབྱངས། དེ་འཇམ་པའི་དབྱངས་གཅིག་པོ་གི་མིང་ཁོ་ན་ཡིན་པའི་སྐད་ཆ་ཁྱད་པར་གང་ཡིན་པ་རེད། འཇམ་པ་ཐམས་ཅད་ལ་གོ་དགོས་རེད། འཇམ་པ་ཟེར་བྱེད་ཀྱི། ད་འཇམ་པོ་ནི་འཇམ་པོ་རེད་བ། ཡ་ཅི་ཧ་གོ་གི་རེད་བ། འཇམ་པའི་དབྱངས་ཟེར་ན་འདྲ། འཇམ་དཔལ་ཟེར་ན་ཡང་མཉྫུ་ཤྲཱི་ཟེར་ན་འཇམ་པའི་དབྱངས་ཟེར་ན་འདྲ་ཆགས་འགྲོ་གི་རེད་བ། འཇམ་པའི། མཉྫུ་ཤྲཱི། ཤྲཱི་ཡེ་ཟེར་འོང་དུས་ཤྲཱི་ཡེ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 ་ཟེར་ཡ་དེ་གི། ད་ཡ་སཾ་སྐྲྀ་ཏ་རྒྱ་གར་ཁོ་རང་བཤད་ཚུལ་ད་ནི་ཤི་ར་ཡེ་ཤི་ར་ཡེ་ཟེར་ཡ་འདྲ་པོ་ཤི་ར་ཡེ་ཟེར་མི་འདྲ་བ་ཅིག་རེད་བ་ཡ། བོད་སྐད་དུ་བཤད་སྟངས་བཤད་དགོས་ན་ཤེར་ཡེ་ཟེར་ཏེ་ཤ་ར་དང་ཤ་ཁུ་གི་ཤེར་ར་ཤོག་ཤེར་ཟེར་མི་འདྲ་ཅིག་ཕུ་ཟེར་དགོས་ན་དེ་འགྲིག་ཡོད་རེད། ཤེར་ཡེ་ཟེར། ཤེར་ཡེ་ཟེར་ཡ་དེ་ནི་དཔལ་ཟེར་དགོས་རེད། དཔལ་དཔལ། ང་ཚོ་བོད་སྐད་ལ་ཕར་བསྒྱུར་དགོས་ན་དཔལ་དུ་ལྡན་པ། དཔལ་ཟེར་མཁན་གྱི་དོན་དག་ག་རེ་རེད་ཟེར་ན་ད་ཚེ་དང་བསོད་ནམས་དཔལ་དང་འབྱོར་བ་སྟོབས་དང་མངའ་ཐང་ཟེར་དུས་ལེགས་པའི་ཡོན་ཏན་བཟང་པོའི་ཡོན་ཏན། ད་ཡི་དེ་སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་ཡོན་ཏན་གྱི་ཆ་ཐམས་ཅད་བཟང་ངན་གཉིས་ཀྱི་ཟླས་ཕྱེ་བའི་བཟང་པོ་ཐམས་ཅད་དཔལ་གྱི་ནང་འདུ་འགྲོ་གི་ཡོད་རེད། ཀྱི་གཟུགས་བྱད་གཟུགས་ཡག་པོ་ཡིན་ན་ཡང་གཟུགས་མཛེས་པོ་དང་ཞལ་ལག་ཡག་པོ་བྱས་ན་དེ་བོ་བཟང་པོའི་དཔལ་གྱི་ནང་ལྡན་འགྲོ་གི་ཡོད་རེད། མདོག་བཟང་པོ་བྱས་ན་དེ་བོ་དཔལ་དུ་བཟང་པོ། བཟང་པོའི་ཡོན་ཏན་བཟང་པོ་བྱས་ཏེ་བསགས་པའི་རྒྱུ་ནོར་བཟང་པོ་བྱས་ཏེ་དེ་ཁ་ཡི་བཀོད་པ་ཡག་པོ་བྱས། སེམས་ལ་བདེ་བ་བཟང་ཡག་པོ་བྱས་ཏེ་དེ་ནས་ལུས་ལ་སྐྱིད་པོ་ལ་སོགས་པ་དང་འཚོ་བའི་བདེ་སྐྱིད་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་སྤྱིར་བཏང་དཔལ་གྱི་ནང་ལ་གོ་འགྲོ་གི་རེད། དཔལ་དང་འབྱོར་བ་ཟེར་གི་ཡོད་རེད་བ། དཔལ་འབྱོར་དཔལ་འབྱོར་ཟེར་འདུག་གི་དཔལ་དང་འབྱོར་བ་ཟེར་ཏེ་གཙོ་བོ་བདེ་བ་དང་སྐྱིད་པའི་དེ་ནི། དེ་དཔལ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་ད་གཙོ་བོ་འདྲ་པོ་དེ་བདེ་སྐྱིད་ཀྱི་འཚོ་བ་བདེ་སྐྱིད་ཅིག་ལ་གོ་ནས་དགོས་ཀྱི་ཅིག་དེ་རེད། དཔལ་དང་འབྱོར་བ་ཟེར་ཏེ། འཚོ་བ་བདེ་སྐྱིད་ཅན་ཅིག་ཡོད་ན་དཔལ་དང་འབྱོར་བ་འབྱོར་བ་ཡོད་ན་དཔལ་དེ་དེ་འཚོ་བ་བདེ་སྐྱིད་ཡོང་གི་རེད། དེ་འཚོ་བ་བདེ་སྐྱིད་ནང་གི་མཐའ་རབ་ཏུ་ཕྱིན་སོང་མཁན་གྱི་དཔལ་ཐམས་ཅད་ཀྱི་མཐར་ཐུག་པ་དེ་སུ་རེད་ཟེར་སངས་རྒྱས་ཀྱི་དཔལ་རེད། སངས་རྒྱས་ཀྱི་དཔལ་ཟེར་མཁན་དེ་སངས་རྒྱས་ཚར་བའི་གི་འབྲས་བུ་ཅིག་ལ་མདོར་ན་སངས་རྒྱས་པའི་དཔལ་ཟེར་བ་དང་མཆོག་གི་དཔལ་དང་ཐུན་མོང་མིན་པ། མཆོག་གི་དཔལ་ཟེར་འདུག་ཅི་ཅི་འོ་ད་དེ་རེད། སངས་རྒྱས་ཀྱི་དཔལ། སངས་རྒྱས་ཀྱི་དཔལ་ཟེར་མཁན་དེ་ཕར་ནང་གསེས་སུ་དབྱེ་དགོས་ན་རྟེན་སྐུ་ཡི་དཔལ། བརྟེན་པ་ཡེ་ཤེས་ཀྱི་དཔལ། མཛད་པ་འཕྲིན་ལས་ཀྱི་དཔལ། སྐུ་བསོད་དབང་ཐང་ལ་སོགས་པ་ད་ཅི་ད་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་དང་བཅས་པ་ཡོད་ཚད་ཐམས་ཅད་སངས་རྒྱས་ས་ཡི་རྡུལ་ཚད་ཐམས་ཅད་དེ་སངས་རྒྱས་ཀྱི་དཔལ་རེད། སངས་རྒྱས་ཀྱི་དཔལ་དང་ཡོན་ཏན་ཟེར་འདུག་ཅི་འོ་ད་དེ་རེད། དེ་ལ་གོ་འདུག་ཅི་ཞིག་རེད་གོ། དཔལ་ཟེར་ཤེར་ཡེ་ཟེར་བ་དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཀྱི་ཐོག་ནས་དེ་ནི་ཤེར་ཡེ་ཟེར་རྒྱུ་ཅིག་ཤེར་ཡེ། བོད་སྐད་དུ་ལ་དཔལ་ཟེར་རྒྱུ་ཅིག་དེ་རེད། ད་དེ་ལ་འཇམ་པའི་དཔལ་ཟེར་རྒྱུ་ཅིག་འོ་ད་དེ་རེད། འཇམ་པའི་དཔལ། ན་མོ་འཇམ་པའི་དཔལ། སྭཱ་ཧཱ་ཟེར་བ་དེ་ད་ང་ལ་གཙོ་གཅིག་ཟེར་བ་དང་གཞི་ཚུགས་ཤིག་ས་བོན་སྟོབས་ཤིག་ཟེར་བའི་སྐད་ཆ་རེད། ད་གཞི་ཚུགས་ཤིག་གཞི་ཚུགས་ཤིག་ཟེར་གྱི་ཡོད་རེད་བ། དཔལ་གྱི་གཞི་ཚུགས་ཤིག་སྭཱ་ཧཱ་ཟེར་བ་དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་རེད། བོད་སྐད་དུ་ཕར་བསྒྱུར་བ་ན་གཞི་ཚུགས་ཤིག་གཞི་ཚུགས་ཤིག་ཟེར་གྱི་ཡོད་རེད། གཞི་ཚུགས་གཞི་ཚུགས་ཟེར་བ་དེ་མདོར་ན་ས་བོན་ཐོབ། ས་བོན་ཐེབས། འོ་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། ད་འཇམ་པའི་དཔལ་ན་མོ་མཉྫུ་ཤྲཱི་ཡེ་སྭཱ་ཧཱ་ཟེར་བ་འདི་རྩ་ནས་ཕྱག་འཚལ་ལོ། འཇམ་པའི་དཔལ་གྱི་གཞི་ཚུགས་ཤིག་ཡིན་ཟེར་བ་དེ་ཟེར་གྱི་ཡོད་རེད། དོན་དག་ལ་འཇམ་པའི་དཔལ་གྱི་གཞི་ཚུགས་ཤིག་ཟེར་དུས་རྩ་ནས། ད་འདི་ནས་ཕར་ལ་ན་མོ་སུ་ཤྲཱི་ཡེ་ན་མོ་ཨུཏྟ་མ་ཤྲཱི་ཟེར་དུས་འཇམ་པའི་དཔལ་གྱི་སྐུ་གསུང་ཐུགས་ལ་མར་བཞག་དུས་ལུས་ངག་ཡིད་གསུམ་ལ། ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར། ད་ཕྱག་འཚལ་བ་དེ་སུར་འཚལ་ཟེར་བའི་སྐད་ཆ་རེད་ཟེར་ན། ད་ཕྱག་འཚལ་བའི་ཡུལ་དུ་གྱུར་ཚད་ཐམས་ཅད་རང་གི་དམིགས་ཡུལ་གཙོ་བོ་ཡི་དམ་སྒོམ་གྱི་ཡོད་ན་བླ་མ་སྒོམ་གྱི་ཡོད་ན་སུར་སྒོམ་ན་ཆོག་གི་རེད། ཐུན་མོང་མིན་པ་གཅིག་དེ་ཐུན་མོང་དུ་ཕྱག་འཚལ་བའི་ཡུལ་དུ་གྱུར་པ་ཐམས་ཅད་དེ་དམིགས་ཡུལ་དུ་བྱས་ནས་དེ་ལ་ཕྱག་འཚལ་ལོ་ཟེར་ནས། དེ་ནས་ལུས་ངག་ཡིད་གསུམ་ལ་མར་གསུམ་གཏོང་བཞག་པ་ངག་གི་ལུས་ལ་འཇམ་པའི་དཔལ་གྱི་གཞི་ཚུགས་ཤིག་ཟེར་གྱི་ཡོད་རེད། འཇམ་པའི་དཔལ་གྱི་གཞི་ཐམས་ཅད་ཀྱི་མཐར་ཐུག་པ་དེ་སངས་རྒྱས་ཀྱི་དེ་ནི་དཔལ་དེ་རེད། སངས་རྒྱས་ཀྱི་དཔལ་ཟེར་ན་སངས་རྒྱས་ཀྱི་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་དེ་དག་ཐམས་ཅད་ཀྱི་གཞི་ཚུགས་ཤིག་ཟེར་རྒྱུ་འདྲ་པོ་དང་ས་བོན་བཏབ་ཤིག་ཟེར་རྒྱུ་རེད། ས་བོན་ཐེབས་ཅིག་ཟེར་ཡ་འདྲ་པོ། འོ་ད་དེ་ལ་ཟེར་གྱི་ཡོད་རེད། ལུས་ལ་ས་བོན་ཐེབས་ཤིག་ཟེར་ཏེ། ཕྱག་འཚལ་ལོ། བདག་གི་ལུས་ལ་འཇམ་པའི་དཔལ་གྱི་གཞི་ཚུགས་ཤིག་ཟེར། འོ་དེ་འདྲའི་ཟེར་ཏེ་འབྲི་རྒྱུ་ཡོད་རེད། དེ་ན་མོ་སུ་ཤྲཱི་ཡེ་ཟེར་དུས་སྐབས་ལ་དེ་ཕྱག་འཚལ་ལོ། ལེགས་པའི་དཔལ་གྱི་གཞི་ཚུགས་ཤིག་ཟེར། ན་མོ་ཡ་ན་མོ་སུ་ཤྲཱི་ཡེ་སྭཱ་ཧཱ། སུ་ཤྲཱི་ཟེར་དུས་ད་ནི་ལེགས་པའི་དཔལ་ཟེར་མི་འདྲ། ལེགས་པའི་དཔལ། དམིགས་བསལ་གྱི་ལེགས་པའི་དཔལ་ཟེར་ནས། ད་སུ་ཤྲཱི་ཟེར་སུ་ཟེར་ཡ་འདྲ་པོ་དེ་ལེགས་པའི་དཔལ་ཟེར་ཡ་དེ་ལ་གོ་དགོས་ཀྱི་རེད་ཟེར་ན། འོ་དེ་ཚོ་ཐམས་ཅད་གསུང་གི་འདུག་ཨ་རེད། ལེགས་པའི་དཔལ་དང་ན་མོ་ཨུཏྟ་མ་ཟེར་རྒྱུ་འདྲ་པོ། ན་མོ་སུ་ཟེར་རྒྱུ་འདྲ་པོ། ན་མོ་ཕྱག་འཚལ་ལོ། ཨུཏྟ་མ། ཕྱག་འཚལ་ལོ། སུ་ཟེར་ཡ་འདྲ་པོ་དེ་དག་ཐམས་ཅད་གོ་གནས་དེ། དེ་ནས་ལུས་ངག་ཡིད་གསུམ་ལ་མར་བཞག་ནས་ད་ལེགས་པའི་དཔལ་ཟེར་ནས། ཤྲཱི་ཟེར་ཡ་དེ་དཔལ་རེད་བ། དེ་སྭཱ་ཧཱ་ཟེར་ཡ་དེ་གཞི་ཚུགས་ཤིག་ཟེར་སོང་བ། ས་བོན་ཐེབས་ཅིག་ས་བོན་ཐོབ། ས་བོན་ཐེབས་ཅིག་ཟེར་རྒྱུ་སྐད་ཆ་རེད་བ། ད་ང་རང་ཚོ་གི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་ཞིག་གི་ས་བོན་དེ་ཡིན་གཅིག་མིན་གཅིག་ཐེབས་པ་གྱིས་ཨ། འོ་དེ་གི་ས་བོན་ཐེབས་པའི་གི་འབྲས་བུ་བདེ་བ་ཅན་ལ་སྐྱེ་བའི་གི་གཞི་ཚུགས་ཅིག་ཨ། གཞི་ཚུགས་ཤིག་ཨ་ཟེར་རྒྱུ། བདེ་བ་ཅན་ལ་སྐྱེ་བའི་གི་གཞི་ཚད་དང་ལྡན་པ་ཅིག་ཚུགས་ཅིག་ཟེར་དུས་ཙང་ནས་ད་རྒྱུ་རྐྱེན་ཚང་བ་ཞིག་གེགས་རྐྱེན་དང་བྲལ་བ་ཞིག་འོ་ད་དོན་དག་འགྲོ་ས་དེ་ལ་འགྲོ་གོ་གི་ཡོད་རེད། བ་ཆུ་དེ་ལ་བབས་ཡོང་གི་ཡོད་རེད་གོ། དེ་འདི་བདག་གི་ལུས་ལ་འཇམ་དཔལ་དཔལ་གྱི་གཞི་ཚུགས་ཅིག་ཟེར། ད་འདི་ལ་ངག་ལ་བཞག་དགོས་དེ་ན་མོ་སུ་ཅི་རེད་ཟེར་ན་མོ། བདག་གི་ངག་ལ། དེ་ནས་ལེགས་པའི་དཔལ་གྱི་གཞི་ཚུགས་ཤིག་ཟེར་ནས། སུ་ཤེར་ཡེ་སོ་ཧ་སོ་ཟེར་དུས་ཙ་ནས་དེ་ལུས་ངག་ཡིད་གསུམ་ལ་མར་བཞག་ཀྱང་འདུག་བ། དེ་བཞག་འོང་དུས་གང་ལ་ང་རང་གི་ངག་ལ་ལེགས་པའི་དཔལ་གྱི་གཞི་ཚུགས་ཤིག་ཟེར་དུས་ཀ་ནས་ད་བདག་སོགས་ཀྱི་སྨོན་ལམ་བཏབ་བཞག་པ་གི་ནི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དེ་བཏབ། གེགས་རྐྱེན་གཉིས་དང་བྲལ་བ་ཞེས་པའི་གི་དོན་དག་འདི་གི་དོན་དག་དེ་རང་གི་སྨོན་ལམ་ངག་ལ་བཏབ་ཚད་ཐམས་ཅད་དེ་ངག་ལ་འགྲུབ་པ་ཞེས་པའི་གི་ད་ལ་དཔལ་དེ་གི་གཞི་ཚུགས་ཤིག་ཨ། གཞི་ས་བོན་ཐེབས་ཅིག་ཨ་ཟེར་བར་སོགས་འདྲ། ཨོ་ད་དེ་འདྲའི་ཅིག་ནི་བཤད་རྒྱུ་ཡོད་རེད། ལེགས་པའི་དཔལ་གྱི་གཞི་ཚུགས་ཤིག་ཡིན་ཟེར་ངག་ལ་མི་བཞག་ནས། ན་མོ། རང་གི་བདག་གི་ངག་ལ། ལེགས་པའི་དཔལ་གྱི་གཞི་ཚུགས་ཤིག་ཟེར་དུས་སྐོར་ལ་ན་མོ་སུ་ཤེར་ཡེ་སོ་ཧ་ཟེར་ཨེ་རེད། ཨོ་དེའི་གོ་དོན་དེ་དེ་འདྲའི་རེད་འདུག་དེ་ནང་བཞིན་ན་མོ་ཨུཏྟ་མ་ཤེར་ཡེ་སོ་ཧ་ཟེར་དུས་ཙ་ནས་ན་མོ། ཟེར་བ་དེ་ཕྱག་འཚལ་ལོ། ཨུཏྟ་མ་ཟེར་བ་དེ་མཆོག་གི་ཟེར་ནས་མཆོག་གི་ཤེར་ཡེ་ཟེར་གྱི་དེ་ད། ད་གིན་གོང་ནས་བཤད་སོང་ན་དཔལ་ཟེར་དགོས་ར་དཔལ། ཨུཏྟ་མ་ཟེར་གྱི་དེ་ཡིག་ལ་ཚུར་བཞག་ནས་ད་མཆོག་གི་དཔལ་གྱི་མཆོག་གི་དཔལ་གྱི་ཟེར་གོ་དགོས་ཀྱི་རེད་བསམ། ད་ལྟ་འཇམ་པའི་དཔལ་དང་གཅིག་ལེགས་པའི་དཔལ་དང་གཉིས། དེ་མཆོག་གི་དཔལ་དང་གསུམ་ཟེར་ནས་ད་ནང་གསེས་དེ་ལ་དཔལ་དེ་ལ་དཔལ་ཐམས་ཅད་ཀྱི་མཐའ་ར་གི་ཐུག་བཟོ་མ་དེ་སངས་རྒྱས་ཀྱི་སྲས་བསྡུས་པའི་གི་དཔལ་དེ་རེད། དེ་སངས་རྒྱས་ཀྱི་སྐུ་ཡི་དཔལ་དེ་སངས་རྒྱས་ཀྱི་སྐུ་ལྔ་སྐུ་གསུམ་ཟེར་གྱི་དེ་རེད། ངག་གི་དཔལ་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུམ་གྱི་ཡེ་ཤེས་ཐམས་ཅད་གསུམ་གྱི་ད་རྒྱུད་སྡེ་བཞི་དྲུག་ལ་སོགས་པ་དང་ད་མདོ་རྒྱུད་ཀྱི་ཆོས་ཐམས་ཅད་དམ་པའི་ཆོས་ངོ་མ་དེ་དེ་རེད་བ། གསུང་གི་དཔལ་ཟེར་གྱི་དེ་དམ་པའི་ཆོས་རེད། སངས་རྒྱས་ཐམས་ཅད་ཀྱི་གསུང་དམ་པའི་ཆོས་ངོ་མ་དེ་རེད། དེ་ནས་སངས་རྒྱས་ཐམས་ཅད་ཐུགས་ཀྱི་དཔལ་ངོ་མ་དེ་དེ་ནས་ཨུཏྟ་མ་ཤེར་ཟེར་རྒྱུ་དེ་སངས་རྒྱས་ཐམས་ཅད་ཐུགས་ཀྱི་དཔལ་ཟེར་གྱི་དེ་དེ་ལ་རིག་པའི་ཡེ་ཤེས་རྣམ་པ་ལྔ་དང་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཐམས་ཅད་ནང་གསེས་ཕར་བཤད་རྒྱུ་རེད། དེ་མདོར་ན་ཐུགས་ཀྱི་དཔལ་དེ་མཆོག་གི་དཔལ་ཟེར་ནས་དེ་ཐུགས་ཀྱི་དཔལ་དེ་རེད། དེ་ཐུགས་རིག་པའི་ཡེ་ཤེས་ཀྱི་དཔལ་དེ་རེད། འོ་ད་དེའི་གཞི་གསུམ་པོ་དེ་ལ་དེ་ནས་འབྲས་བུ་སངས་རྒྱས་སྐུ་ལ་ཡར་བཞག་དགོས་ན་དཔལ་གསུམ་བཞག་དགོས་པ། ད་དེ་དཔལ་ཐམས་ཅད་མཐར་ཕྱིན་པ་དེ་དེ་གསུམ་རེད་གསུངས། སྐུ་ཡི་དཔལ་དང་གསུང་གི་དཔལ་དང་ཐུགས་ཀྱི་དཔལ། དེ་གསུམ་པོ་དེ་ད་ང་སོགས་བདག་སོགས་སེམས་ཅན་ཐམས་ཅད་བདེ་བ་ཅན་ལ་སྐྱེ་འདོད་ཡོད་མཁན་དང་བདེ་སྨོན་འདི་ཉམས་སུ་ལེན་པའི་གི་ཉམས་བཞེས་བྱེད་པའི་གང་ཟག་དེ་གི་ད་ལུས་ངག་ཡིད་གསུམ་ལ་མར་གནང་རོགས་གྱིས་ཟེར་ནས་ཞུ་འོང་དུས་དེ་འཇམ་པའི་དཔལ་དེ་སྐུ་ལ་སྩོལ་ཅིག་གསུང་གི་དཔལ་དང་སངས་རྒྱས་ཐམས་ཅད་ཀྱི་གསུང་གི་དཔལ་དེ། དེ་ནི་ག་རེ་ཟེར་གི་རེད། ངག་ལ་སྩོལ་ཅིག་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དཔལ་དེ་ང་སོགས་ཀྱི་སེམས་ལ་སྩོལ་ཅིག་ཟེར་བ་ཅིག་ཐུགས་ལ་གཞི་ཚུགས་ཤིག་ཟེར་རྒྱུ་འདྲ་བོ། འོ་ད་དེ་རེད། གཞི་གཙོ་བོར་བྱས་པའི་གི་ད་གཞི་ཚུགས་ཤིག་ཟེར་ནས་ན་མོ་ཕྱག་འཚལ་ལོ། ཨུཏྟ་མ་ཤེར་ཡེ་སོ་ཧ་ཟེར་དུས་ཙ་ནས་དེ་ནི་ད་ཕྱག་འཚལ་ལོ། ང་སོགས་ཀྱི་སེམས་ལ། དེ་ནས་མཆོག་གི་དཔལ་གྱི་གཞི་ཚུགས་ཤིག་ཟེར་ནས། མཆོག་གི་དཔལ་གྱི་གཞི་ཟེར་ནས། ད་མཆོག་གི་དཔལ་ཟེར་དེ་སྐུ་གཙོ་བོ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་དེ་དཔལ་ཐམས་ཅད་ལ་གོ་ཆོག་གི་རེད་ལ། སྐུ་གསུང་ཐུགས་གསུམ་པོ་གསུམ་དུ་བསྡུས་ཤེས་དགོས་པ་ཡིན་ན་དེ་ཐུགས་ཀྱི་དཔལ་ཟེར་རྒྱུ། ཐུགས་རིག་པའི་ཡེ་ཤེས་ཀྱི་དཔལ་དེ་ལ་ཐུགས་ཆོས་སྐུ་གི་དཔལ་ཟེར་རྒྱུ་ཅིག་དེ་ལ་དེ་མཆོག་གི་དཔལ་ཟེར་ནས། ད་འཇམ་པའི་དཔལ་དང་གཅིག་ལེགས་པའི་དཔལ་དང་གཉིས། མཆོག་གི་དཔལ་གསུམ་དུ་ཕུལ་ཤེས་འོང་དུས། དེ་འཇམ་པའི་དཔལ་ཟེར་དེ་སྐུ་འཇམ་པའི་དཔལ་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་དཔལ། དེ་ནས་གསུང་གི་དཔལ་ཟེར་དེ་སངས་རྒྱས་ཐམས་ཅད་ཀྱི་གསུང་། འོ་ད་མདོར་ན་དམ་པའི་ཆོས། འོ་དེ་རེད། དེ་སངས་རྒྱས་ཐམས་ཅད་ཀྱི་མཆོག་གི་དཔལ་ཟེར་འདི་ལ། སངས་རྒྱས་ཐམས་ཅད་ཀྱི་ལེགས་པའི་དཔལ། དེ་ནི་ཆོས། སངས་རྒྱས་ཐམས་ཅད་ཀྱི་དེ་མཆོག་གི་དཔལ་ཟེར་འདི་ཀུན་ལ་ཐུགས་ཀྱི་དཔལ། འོ་ད་དེ་སོགས་ཐམས་ཅད་དེ་ད་ང་ཚོ་ལ་མར་སྩོལ་རོགས་གྱིས་ཟེར་རྒྱུ་དང་། གཞི་ཚུགས་ཤིག་ཟེར་ནས། གཞི་བཙུགས་རོགས་གྱིས། གཞི་ཚུགས་པ་མཛོད་ཅིག་ཟེར་ནས། འོ་ད་དེ་འདྲའི་ཞིག་གི་གོ་དོན་རེད་བསམ་ནས། འོ་ད་དེ་གསུངས་པ་རེད། ད་འདི་འདྲའི་ཅིག་ཏུ་སོང་ནས་དེ་ཕྱག་ཚར་གཅིག་ཕུལ་བཞག་པ་ཡིན་ན་ཡང་ཕྱག་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ལ་སོགས་པ་དེ་འདྲའི་ཕུལ་བཞག་པའི་གི་ཕན་ཡོན་ཐོབ་གི་རེད་ཟེར་རེད། དེ་ཡིན་དུས་ད་ང་རང་ཚོ་དངོས་གནས་རབ་ཏུ་བྱུང་བ་གར་ཞིག་རབ་ཏུ་བྱུང་ན། དེ་ཕྱག་འཚལ་བའི་སྔ་རོ་གཅིག་པོ་མ་རེད། མ་ཎི་ཁྲི་སྐོར་གཅིག་དེ་རིང་འདོན་བསམ་པའི་སྔ་རོ་ན་ཡང་མ་ཎི་ཁྲི་སྐོར་གཅིག་དང་པོ་འདོན་འགོ་བཙུགས་འོང་དུས་ནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མེ་ཛུ་ཤྲཱི་ཡེ་སྭཱ་ཧཱ། ན་མོ་སུ་ཤྲཱི་ཡེ་སྭཱ་ཧཱ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་ནས་དེ་ནས་མ་ཎི་ཁྲི་སྐོར་རེ་འདོན་བཞག་ན། དེ་མ་ཎི་ཁྲི་སྐོར་གཅིག་ལ་བརྒྱ་འགྱུར་སྟོང་འགྱུར་ལ་སོགས་པ་དེ་འདྲའི་གི་མང་པོ་འགྱུར་བའི་གི་དེ་ཕན་ཡོན་ཐོབ་གི་ཡོད་པ་འདྲ་འདྲ་རེད་བསྡད་ཡོད་རེད། འོ་སྨོན་ལམ་ཚིག་གཅིག་འདོན་སོང་ན་སྨོན་ལམ་བཏབ་པའི་སྔ་རོ་ན། ན་མོ་མེ་ཛུ་ཤྲཱི་ཡེ་སྭཱ་ཧཱ། ན་མོ་སུ་ཤྲཱི་ཡེ་སྭཱ་ཧཱ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར། ཡང་ན་བསྡུས་ཏེ་བཤད་ན་ན་མོ་མེ་ཛུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ། འོ་སྭཱ་ཧཱ་ཟེར་ཏེ་ཚིག་གཅིག་བརྗོད་ནས་དེ་ཚང་ནས་དེ་ནས་གཅིག་ སྐོར་ར་ཚིག་རྒྱ་སྐོར་ར་རྩེ་ཅི་ཡིས་བསྐོར་ན་སྨོན་ལམ་ཚར་ཅི་ཡིས་འདེབས་ན་མར་མེ་རྡོག་ཅི་ཡིས་སྤར་བཞག་ན་དེ་གིའང་ཐམས་ཅད་དེའང་དེ་ཞལ་འགྱུར་ལ་སོགས་པ་འབུམ་འགྱུར་ཞལ་འགྱུར་དེ་འདྲ་ཁྲི་འགྱུར་འགྱུར་འགྲོ་གི་རེད། འགྲོ་བའི་གི་ད་བྱིན་རླབས་དང་ཕན་ཡོན་དེ་དེ་འདྲའི་ཅན་གྱི་འགྱུར་ཤེས་ཅན་དེ་དེ་ཐོབ་འགྲོ་གི་རེད་ཟེར་ཏེ་ཕན་ཡོན་ཐམས་ཅད་གོང་ནས་གོང་དུ་འཕེལ་རྒྱུ་ལ་སོགས་པ་དེ་སོགས་ཀྱི་ཁྱད་པར་འགྲོ་རེད་གསུངས་རེད་མ་གཏོགས་འདི་ཕྱག་དཔེ་འདི་གཅིག་པོ་རེད་མ་གཏོགས་འདོན་མ་ཆོག་པ་དེ་འདྲ་འདྲ་བོ་མ་རེད་གོ། འདི་གང་ལ་ཡང་བཞག་ཆོག་རྒྱུ་ཅན་གྱི་དེ་འགྱུར་སྔགས་ཟེར་རྒྱུ་ཅན་འོ་ད་དེ་རེད། དེ་ག་ས་ག་ལ་བཞག་ཐུབ་ན་ང་རང་ཚོ་ཆོས་ཉམས་ལེན་པ་ཐམས་ཅད་དཔེ་མ་སྲིད་ཕན་ཡོན་ཆེན་པོ་ཡིན་པ་100%་རེད། དེས་ན་རིག་སྔགས་བསླུ་བར་མི་འགྱུར་ཞིང་གསུང་རྒྱུ་འདྲ་བོ། འོ་དོན་དག་དེ་དག་ཐམས་ཅད་རེད། ཕྱག་འཚལ་ལོ་རྒྱུ་རེད། ཡེ་བླ་མའི་བར་གྱི་གཞི་ཚུགས་ཤིག་ཟེར་བ་འདྲ་བོ་དང་ད་འདི་ཚོ་ཐམས་ཅད་དེ་སྐུ་གསུང་ཐུགས་ལས་སངས་རྒྱས་ཀྱི་ད་དཔལ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་དཔལ་རེད། སངས་རྒྱས་ཀྱི་དཔལ་དེ་ལ་རྟེན་སྐུ་ཡི་དཔལ་ལ་འཇམ་པའི་དཔལ་ཟེར། དེ་ནས་གསུང་དམ་པའི་ཆོས་ཀྱི་དཔལ་དེ་དག་ཐམས་ཅད་ལ་ལེགས་པའི་དཔལ་ཟེར། དེ་ནས་ཐུགས་ཀྱི་དཔལ་དེ་དག་ཐམས་ཅད་ལ་དེ་ནས་མཆོག་གི་དཔལ་ཟེར་ནས་དེ་འདྲའི་གསུངས་བཞག་ད་དེ་ང་རང་ཚོ་གི་ལུས་ལ་གཞི་བཙུགས་ཐུབ་དགོས་ཀྱི་རེད། ངག་ལ་གཞི་བཙུགས་ཐུབ་དགོས་རེད། སེམས་དེ་ལ་གཞི་བཙུགས་ནས་དེ་འབྲས་བུ་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་ཡར་སྦྱོར་སྨིན་ཐུབ་དགོས་རེད་བ། དེ་འབྲས་བུ་བཤད་དགོས་དུས་དེ་ང་རང་གི་ངག་ལ་ཡང་དེ་ཡ་གཅིག་འཇམ་པའི་དཔལ་གྱི་གཞི་ཚུགས་ཤིག་ཟེར་རྒྱུ་འདྲ་པོ་དང་ངག་ལ་ཡང་དེ་ནས་གི་ལེགས་པའི་དཔལ་གྱི་གཞི་ཚུགས་ཤིག་ཟེར་རྒྱུ་འདྲ་པོ་དང་སེམས་ལ་ཡང་དེ་ནས་མཆོག་གི་དཔལ་གྱི་གཞི་ཚུགས་ཤིག་ཟེར་རྒྱུ་འདྲ་པོ་གི་གོ་དོན་འོ་ད་དེ་འདྲའི་འགྲོ་གི་ཡོད་ས་རེད། དོན་དག་དེ་སོགས་ཐམས་ཅད་རེད་གསུངས་པ་རེད། འོ་ད་དེ་གི་ད་དེ་རིང་ཁ་ག་གི་པ་ཆགས་མེད་རིན་པོ་ཆེ་གི་བདེ་སྨོན་གྱི་དངོས་གཞི་འདྲ་པོ་ངོ་མ་དེ་ད་དེ་གི་ཆ་ཚང་བ་ཅན་གྱི་དེ་ནི་གྲུབ་ཟིན་པ་རྫོགས་ཟིན་པ་འདྲ་པོ་དེ་འདྲ་རེད། དེ་བཞིན་ཡོངས་སུ་རྫོགས་པ་ཚར་བ་རེད། དེ་ནས་མ་ལ་ད་འདི་ལ་ཆེ་བརྗོད་མང་པོ་གསུང་གི་རེད། ཆགས་མེད་རིན་པོ་ཆེ་གིས་འདི་ནས་མ་ག་རེ་གསུངས་འདུག་ཟེར་དུས་སྐྱེས་བུ་གི་དོན་ཅན་གྱི་སྔགས་འདི་བརྗོད་ནས་ཕྱག་གསུམ་འཚལ་ན་འབུམ་ཐེར་དུ་འགྱུར་བ་ཡིན་གསུངས་འདུག་ད་དེ་འབུམ་འགྱུར་གྱི་སྔགས་རེད་འདུག་བ། འབུམ་འགྱུར་གྱི་སྔགས་འདི་ཕྱག་གཅིག་པོ་མ་རེད་གོ། དེ་སྔ་རོལ་དུ་འདོན་ཚར་ནས་ཕྱག་གཅིག་ཡིན་ཕུལ་ན་ཕྱག་འབུམ་གཅིག་ཕུལ་བའི་གི་བྱིན་རླབས་དང་ནུས་པ་དེ་འགྲོ་གི་རེད་ཟེར། དཀར་མེ་ཕུལ་གི་ཡོད་ན་མཆོད་མེ་ཕུལ་གི་ཡོད་ན་མ་ཕུལ་བའི་སྔ་རོལ་ན་འདི་ལྟ་བུ་དེ་འདོན་ནས་དེ་མཚམས་ནས་མར་མེ་རྡོག་གཅིག་ཕུལ་བཞག་པ་ན་མར་མེ་འབུམ་གཅིག་ཕུལ་བའི་གི་དེ་བྱིན་རླབས་ནུས་པ་དེ་ཐོབ་གི་རེད་གསུངས། འོ་འདི་ཚར་གཅིག་སྔོན་དུ་བརྗོད་ཚར་བའི་རྗེས་སུ་མ་ཎི་ཁྲི་སྐོར་གཅིག་འདོན་དང་ཁྲི་སྐོར་འབུམ་ཕྲག་གཅིག་འདོན་པའི་གི་དེ་ནི་བྱིན་རླབས་ནུས་མཐུ་དེ་ཐོབ་གི་རེད་གསུངས། འདི་ཚར་གཅིག་སྔོན་དུ་བརྗོད་པ་སྔོན་དུ་སོང་བ་ལ་བརྟེན་ནས་སྐོར་ར་རྡོག་གཅིག་བསྐོར་བཞག་པ་ཡིན་ན་སྐོར་ར་འབུམ་ཕྲག་གཅིག་བསྐོར་ཟིན་པའི་གི་དེ་བྱིན་རླབས་ནུས་པ་འདྲ་བོ་དེ་འདྲ་ཐོབ་ཡོང་གི་རེད་ཟེར་ནས་འོ་ད་དེ་འདྲ་གསུངས་པ་རེད། མ་གཏོགས་ཕྱག་གཅིག་པོ་ཕུལ་བ་གཅིག་པོ་དོན་དག་སྐད་ཆ་རེད་མི་འདུག་འོ་ད་དེ་ཡང་ཕྲུ་གུ་ཞིག་མི་ཉན་འདུག་རེད། ཡིན་ན་ཡང་ད་ལུགས་སྲོལ་འདྲ་བོ་དེ་ཆགས་མེད་རིན་པོ་ཆེ་གིས་འདི་ན་ཕྱག་གཅིག་བཞག་དགོས་པའི་རྒྱུ་མཚན་རེད། གཙོ་བོ་མེད་འགྲོ། ཅིག་བཞག་ཤེས་མཁན་ཡང་ཉུང་ཉུང་རེད། དེ་བཞག་མཁན་གྱི་ཤེས་མཁན་དེ་ཚོ་ཐམས་ཅད་ཤོག་དང་པོ་ཕྱག་ཕུལ་རིང་ཁ་དེ་ན་མོ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུ་ཏ་མ་ཤྲཱི་སོགས་དེ་ཚར་གསུམ་རེ་ཚར་འདོན། དེ་ཕྱག་དེ་འགོ་བཙུགས་རྒྱུ་རེད། དེ་འདྲའི་ལུགས་སྲོལ་ལམ་ལུགས་འདྲ་མཐོང་སོང་མ་གཏོགས་ཨེ་རེད། ཀྱི་མར་མེ་ཕུལ་བའི་སྔ་རོལ་ན་སྨོན་ལམ་རྒྱག་པའི་སྔ་རོལ་ན་སྐོར་ར་སྐོར་བའི་ཁ་ལོ་སྔ་རོལ་ན་ཨེ་འདྲ་འདོན་འདོན་མཁན་འདྲ་ཅིག་ཕལ་ཆེར་ད་ཀྱི་རང་ཕ་རྒྱལ་རོགས་ཚུར་རྒྱལ་སུ་ལ་ཅི་འདི་འདྲ་བོ་རེད་མཐོང་མ་སོང་། དེ་ལུགས་སྲོལ་འདྲ་བོ་དེ་ཀྱི་ཆགས་མེད་རིན་པོ་ཆེ་གི་འདི་གོ་རྟོགས་ཡོད་མཁན་ཡོད་མཁན། ཆགས་མེད་རིན་པོ་གསུང་དགོས་པ་གོ་རྟོགས་རིན་ཕྲན་བུ་ཡོད་པ་དེ་ཕྱག་ལ་བཞག་དགོས་ཡོད་པ་ནི་མ་གོ་ཤེས་བྱུང་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་དེ་ཙམ་མ་གཏོགས་གཞན་དག་ལ་བཞག་མ་རུང་བའི་བཟོ་འདྲ་དེ་འདྲའི་གོ་གི་འདུག་སྟེ་གོ་ཤེས་ཡོད་ཚོད་འདྲ་བོ་འདའ་འདའ་སྟེ་ད་དེ་རིག་གི་ཡོད་ས་མ་རེད་ཟེར། འོ་ད་དེ་རེད་དགོས་གང་ན་བཞག་ནང་འདི་འབུམ་འགྱུར་གྱི་སྔགས་ཅིག་རེད། དེ་འབུམ་འགྱུར་ཞལ་འགྱུར་གྱི་སྔགས་གཞན་དག་ཞིག་དང་ཡོད་རེད་དེ། ད་དེ་རིང་འདི་ན་ཚང་མ་ཅིག་སྤངས་ནས་བཤད་དགོས་དོན་ཅི་མིན་གྱི་རེད། འགྱུར་རུ་གསུངས་པ་རེད་གསུངས་རེད། དེ་རབ་ཏུ་བྱུང་བ་ཡིན་ན་ད་འདི་ནས་མ་ལ་དེ་ཆགས་མེད་རིན་པོ་ཆེ་གིས་དེ་གསུངས་དུས་ཙམ་ནས་ད་རབ་ཏུ་བྱུང་ན། དེ་ནི་ཆགས་མེད་འདི་བདེ་སྨོན་དེ་བློ་ལ་འདོན་ཐུབ་པ་ཅིག་བྱེད། བློ་ལ་མ་འདོན་གྱི་ན་དེ་བློ་ལ་འདོན་གྱིན་འདོན་གྱིན་དུ་ལུས་ཀྱི་ཕྱག་ཕུལ་བ་དང་ངག་ནས་འདི་འདོན་རྒྱུ་གཉིས་པོ་སྦྲགས་མ་ཞིག་འགྲོ་དགོས་དུས་དེ་བློ་འདོན་མ་ཤེས་ན་དེ་ནི་ཕྱག་ཕུལ་ཚེ་འདོན་རྒྱུ་ལྷག་འགྲོ་གི་རེད། འདོན་འདུག་ཚེ་ཕྱག་ཕུལ་རྒྱུ་ལྷག་འགྲོ་གི་རེད། དེ་མཉམ་དུ་སྦྲགས་ཐུབ་གི་མ་རེད་བ། མཉམ་འགྲོ་བྱེད་ཐུབ་གི་མ་རེད། རབ་ཏུ་བྱུང་བ་ཡིན་ན་བློ་འདོན་ཤེས་མཁན་ཅིག་བྱས་ནས་དེ་ནི་ལུས་ཀྱི་ཕྱག་ཕུལ་བཞིན་ཕུལ་བཞིན་ལ་དེ་ནི་འདི་གི་སྨོན་ལམ་དེ་གཏད་ཐུབ་ན་དེ་ནི་རབ་ཏུ་བྱུང་ན་ཕྱག་དེ་ནི་བརྒྱ་ཕྲག་འདྲ་པོ་ཙམ། འདྲ་ཡིན་ན་དེ་ནི་ཅིག་གི་འདི་གི་སྨོན་ལམ་འདི་ཚར་གཅིག་བློ་འདོན་བྱས་པ་དང་མཉམ་དུ་ཕྱག་བདུན་རེ་ཙམ་ཕུལ་ཐུབ་པ་བྱེད་ཀྱི། དེ་ལྟར་མ་བྱུང་ན་ཡང་དེ་ནི་ཅིག་མཐའ་མ་མཐའ་མ་ཟེར་དགོས་རེད་གི་ཅིག་གི་ཅིག་ཅི་ནུས་གང་ནུས་ག་ཚོད་ནུས་ནུས་འདྲ་པོ་ཕྱག་ཕུལ་ཐུབ་པ་འདྲ་པོ་བྱུང་ན་རབ་འབྲིང་རེད། ཐ་མ་ལ་སྨོན་ལམ་འདི་གི་སྐབས་སུ་ཡ་གི་ཕྱག་ཕུལ་བ་ཡོད་པ་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་སྒོ་དུ་མ་ནས་ཚོགས་བསགས་དགོས་རེད་ཟེར། ཚོགས་བསགས་འདུག་གང་ལ་ཚོགས་བསགས་ཡན་ལག་བདུན་གྱི་ནང་དང་པོ་ཕྱག་འཚལ་བ་སླེབས་ཀྱི་ཡོད་པ། ཕྱག་འཚལ་བའི་ཡན་ལག་གི་ནང་ན་ཕྱག་རྣམ་པ་དེ་ནི་དངོས་སུ་བརྒྱད་འདྲ་ཅིག་འཚལ་འདུག་དེ་ཆགས་མེད་རིན་པོ་ཆེ་འདི་ནི་ཕྱག་རྣམ་པ་10་ལན་གསུམ་འཚལ་ཐུབ་དགོས་རེད་གསུངས་འདུག་བ། དེ་ཡིན་དུས་མགོ་ནས་བཀུག་བར་དུ་ཆ་ཚང་དུ་བློ་འདོན་ཐུབ་ཀྱི་མེད་ན་ཡང་ཕྱག་འཚལ་བའི་གི་ཡན་ལག་དེ་ ཚིག་དེ་སོགས་ཐམས་ཅད་བློ་འདོན་བྱེད་ཐུབ་པ་བྱས་ནས་དེ་བློ་འདོན་ཕྱག་འཚལ་ཟེར་བ་རེ་རེ་བཟུང་ནས་སུ་ཕྱག་རེ་རེ་འཚལ་ནས་དེ་ཕྱག་ཁ་གི་འདོན་རྒྱུ་དང་ལུས་ཀྱི་འཚལ་རྒྱུ་གཉིས་པོ་མཉམ་སྦྲགས་བྱས་ནས་དེ་འགྲོ་ཐུབ་པ་དེ་སོགས་ཐམས་ཅད་ཆག་མེད་བདེ་མེད་དུ་ཚར་གཅིག་གི་ནང་ལོགས་ལ་ཕྱག་བདུན་རེ་ཙམ་འགྲོ་ཐུབ་པ་ཅན་གྱི་དང་དེ་འདྲ་བྱེད་ཐུབ་ན་དཔེ་མ་སྲིད་ཀྱི་དེ་ནི་དགེ་བ་བཟང་པོ་ཐོབ་ཚུལ་བསམ་ནས་འདི་ནས་མ་ཆག་མེད་རིན་པོ་ཆེ་གི་དེ་འདྲའི་གསུངས་ཀྱང་འདུག་ཨེ་རེད། འདྲེན་ཅི་ནུས་ཐ་མ་ཡང་ཕྱག་བདུན་ཡན་ཆད་འཚལ་དགོས་ཀྱི་རེད་བསམ། དེ་ནས་མཆོག་ཏུ་གྱུར་པའི་གང་ཟག་ཅིག་ན་རབ་བྱུང་ན་བདེ་མེད་འདི་དག་ཐམས་ཅད་ཆག་མེད་ཟེར་ན་མ་ཆག་པ་ཟེར་ན་ཉིན་རེ་ཚར་རེ་མ་ཆག་པ་བྱེད་ཐུབ་ན་ད་དེ་ཆོས་པ་རབ་ཡིན། བདེ་བ་ཅན་ལ་སྐྱེ་ངེས་ཅན་ཡིན་གསུངས་པ་རེད་གོ་ཨེ་ར། གལ་སྲིད་ཉམས་ལེན་བྱེད་མཁན་ཡོད་ན་ཉིན་རེ་ཚར་རེ་ཆག་མེད་འདོན་པའི་གང་ཟག་དེ་ནི་ཤི་མ་ཐག་ནས་བཟུང་བདེ་བ་ཅན་ལ་འགྲོ་ངེས་ཅན་ཡིན་གསུངས་ཀྱང་འདུག་གོ། དེ་ཆག་མེད་རིན་པོ་ཆེ་གསུང་རྒྱུ་གཅིག་པོ་རེད་མི་འདུག་གི། སངས་རྒྱས་ཐམས་ཅད་ཀྱིས་གསུང་དགོས་པའི་མདོ་རྒྱུད་མང་པོ་ཅིག་གི་ནང་ལ་གསུང་དགོས་པའི་དོན་རེད་འདུག་གོ། འོ་དེ་འདྲ་རེད་འདུག་ཅེས་གཙོ་བོ་འདི་བཤད་སླ་བའི་རྒྱུ་མཚན་ང་ཚོ་གི་ད་མང་པོ་ཅིག་ངོ་སྤྲོད་བྱས་ཚར་ཨ་མི་སང་། དང་པོ་ནས། བདེ་བ་ཅན་ལ་ཡོད་པའི་གི་སངས་རྒྱས་ཀུན་གྱི་གཙོ་བོ་དེ་ད་ཆོས་ཀྱི་སྣང་བ་མཐའ་ཡས་ཁོང་རེད། ཆོས་ཀྱི་སྣང་བ་མཐའ་ཡས་འོད་དཔག་མེད་ཁོང་སངས་མ་རྒྱས་པའི་སྔ་རོལ་ན། སངས་རྒྱས་པར་བྱེད་པའི་ལམ་ལ་ཞུགས། སངས་རྒྱས་པར་བྱེད་པའི་ཐབས་དང་པོ་བྱང་ཆུབ་སེམས་ཀྱི་གདམས་པ་རང་རྒྱུད་ལེན་ཡོང་དུས་ནས་ཁོང་གིས་ཅི་དོན་དུ་གདམས་པ་བླངས་འདུག་ཅི་དོན་དུ་དཀའ་སྤྱད་སྙིང་རུས་བྱས་འདུག་བདེ་བ་ཅན་ལ་སྐྱེ་འདོད་ཡོད་ཞིང་སྐྱེ་བའི་སྨོན་ལམ་བཏབ་ཚད་ཐམས་ཅད་དེར་སྐྱེ་ཐུབ་མཁན་ཅིག་བྱུང་ན། ང་ཡང་སངས་རྒྱས་པར་ཤོག་བདེ་བ་ཅན་གྱི་ཞིང་ཟེར་མཁན་དེ་གྲུབ་པར་ཤོག་ཟེར། དེ་འདྲ་གི་སྐྱེ་འདོད་ཡོད་ཞིང་། སྨོན་ལམ་བཏབ་ཚད་ཐམས་ཅད་སྐྱེ་ཐུབ་ཀྱི་མེད་ན་ང་ཡང་སངས་མ་རྒྱས་པར་ཤོག་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་དེ་འདྲ་ཅིག་ལྟ་བུ་ཅིག་གྲུབ་མ་ཡོང་བར་ཤོག་ཟེར་གྱི་ནས་སྨོན་ལམ་ཏིག་ཏིག་ཏུ་དཔང་པོ་བཞག་ནས་ཁོང་གི་ཚོགས་བསགས་སྒྲིབ་པ་སྦྱངས་དེ་ཁོང་སངས་རྒྱས་འདུག་བ། ཞིང་ཁམས་བདེ་བ་ཅན་གྲུབ་འདུག་བ། དེ་གི་བདེན་པའི་བདེན་ཚིག་མཐུ་ནུས་པ་དེ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་བདེ་བ་ཅན་ལ་སྐྱེ་བ་ཤི་ཤ་ལ་ཤ་ཅན་ལའང་ཤི་སྲོག་ཟད་ཕོག་པའི་སྐབས་སུ་ཡང་ཐེངས་མ་བདུན་སྐྱེ་བ་སྨོན་ལམ་ཐེངས་མ་བདུན་ཐེབས་ན། བདེ་བ་ཅན་ལ་སྐྱེ་བར་ཤོག་བདེ་བ་ཅན་ལ་སྐྱེ་བར་ཤོག་བདེ་བ་ཅན་ལ་སྐྱེ་བར་ཤོག་ཟེར་གྱི་ཐེངས་མ་བདུན་བརྗོད་ཐུབ་ན་དབུགས་མ་ཆད་པའི་སྔ་རོལ་བདེ་བ་ཅན་སྐྱེ་ངེས་ཅན་ཡིན་གསུངས་འདུག་དེ་སངས་རྒྱས་འོད་དཔག་མེད་ཁོང་རང་གི་བདེན་ཚིག་བརྗོད་པའི་གི་བདེན་དོན་གྲུབ་པའི་གི་བྱིན་རླབས་ཡིན་གསུངས་འདུག་བ། དེ་བསླུ་བ་རྩ་ཡང་མེད་གསུངས་འདུག་བ། དེ་མདོ་རྒྱུད་མང་མི་འདུག་གསུངས་འདུག་གི། དེ་ལྟ་བུ་ཡིན་དུས་གང་ནས་རབ་ཏུ་བྱུང་ན་ཉིན་རེ་ཚར་རེ་མ་ཆག་པ་བྱུང་ན་དེ་བདེ་བ་ཅན་འགྲོ་ཤ་ཤ་ཡིན་གསུངས་རེད།